ངེས་འབྱུང་བར་ཆད་མེད་བྱེད་དང་། བཞི་འགྲོ་སོང་ཨ། བཞི་པོ་དེ་ག་པར་སྦྱར་སོང་། སྦྱོར་ལམ་དྲོད་སོ་བཞི་ལ་སྦྱར་སོང་ཨ། དེ་ཡང་མར་ཁེལ་ཡོད་དེ་ག་འདྲ་ཁེལ་སོང་། རང་བཞིན་གྱི་སྦྱོར་བ་ལྔ་པོ་དེ་སྦྱོར་ལམ་དྲོད་སོ་བཞི་པོ་སོ་སོ་ལ་ཡོད་པའི་སྐབས་ཀྱི་སྦྱོར་བ་དེ་ལ་ཡ། ཨ་ནི་ག་རེ་ལབ་སོང་། ལུང་བསྟན་ཐོབ་པའི་སྦྱོར་བ། ཕྱིར་མི་ལྡོག་པའི་སྦྱོར་བ། ངེས་པར་འབྱུང་བའི་སྦྱོར་བ། བར་ཆད་མེད་པའི་སྦྱོར་བ་བཞི་དེ་བྱེད། འདུག་ད་ལྔ་འགྲོ་ཚར་སོང་ཨ། ད་ས་དང་པོ་ནས་དྲུག་པའི་བར་དུ་ཡོད་པའི་དབང་དུ་བྱས་ན། བྱང་ཆུབ་ལ་ཉེ་བའི་སྦྱོར་བ་བྱེད། རང་བཞིན་གྱི་སྦྱོར་བ་ལྔ་པོ་དེ། ས་དང་པོ་ནས་ས་དྲུག་པའི་བར་དུ་ཡོད་པའི་སྐབས་ཀྱི་སྦྱོར་བ་དེ་ལ་ཡ་ག་རེ་ལབ་སོང་། བྱང་ཆུབ་ལ་ཉེ་བའི་སྦྱོར་བ། ས་བདུན་པ་ལ་ཡོད་པའི་དབང་དུ་བྱས་ན། བྱང་ཆུབ་ལ་མྱུར་བའི་སྦྱོར་བ། མྱུར་དུ་མངོན་པར་རྫོགས་པའི་བྱང་ཆུབ་པའི་སྦྱོར་བ། ས་བརྒྱད་པ་ལ་ཡོད་པའི་དབང་དུ་བྱས་ན་ནི་གཞན་དོན་གྱི་སྦྱོར་བ་རྣམས་སུ་ཡོད་པའི་ཕྱིར་རོ། དེ་འགྲོ་སོང་། ད་ད་གིན་སྦྱོར་བ་སྒོམ་རྟེན་གྱི་གང་ཟག་ཀུན་ནི་བརྒྱད་བཞག་སོང་། ད་འདི་ལ་ཡང་མི་འདྲ། ས་མཚམས་མི་འདྲ་ཟེར་ན་ཡང་མི་འདུག་ད་གིན་ང་ཚོ་བྱང་ཆུབ་ལ་ཉེ་བའི་སྦྱོར་བ་དང་བྱང་ཆུབ་ལ་མྱུར་བའི་སྦྱོར་བ་གཉིས་པོ་དེ་ཡང་འདྲ་གི་མ་རེད། གསེར་ཕྲེང་དང་། ད་ནི་མཐའ་དཔྱོད་གསུང་སྟངས་དང་གསེར་ཕྲེང་མཐའ་དཔྱོད་ཚང་མ་གཅིག་པ་རེད། གསེར་ཕྲེང་མཐའ་དཔྱོད་ཕར་ཕྱིན་རྩ་ཁྲིད་གསུང་སྟངས་གཅིག་པ་བྱས། ད་སྤྱི་དོན་ནང་ལ་ག་རེ་ལབ་བཞག་ཟེར་དུས་ས་དང་པོ་ནས་དྲུག་པའི་བར་དུ་ཡོད་མཁན། བྱས་ཙང་བྱང་ཆུབ་ལ་ཉེ་བའི་སྦྱོར་བ་ས་དང་པོ་ལ་མ་གཏོགས་ས་དྲུག་པའི་བར་དུ་ཡོད་མ་རེད། བྱང་ཆུབ་ལ་མྱུར་བའི་སྦྱོར་བ་དེ་ས་བདུན་པ་ལ་སྦྱར་འདུག་བ། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ས་གཉིས་པ་ནས་ས་བདུན་པའི་བར་དུ་སྦྱར་དགོས་རེད། ད་ལྟ་གསེར་ཕྲེང་མཐའ་དཔྱོད་ཕར་ཕྱིན་རྩ་ཁྲིད་ནང་ལ་བྱེད་ཀྱི་ཡིན་ན་ག་རེ་ལབ་སོང་། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ལ་སྦྱར། བྱང་ཆུབ་ལ་མྱུར་བའི་སྦྱོར་བ་དེ་ས་གཉིས་པ་ནས་བདུན་པའི་བར་དུ་སྦྱར། ཡང་དང་པོ་ང་ཚོ་གསེར་ཕྲེང་ལྟ་ཤོག་གསེར་ཕྲེང་ཤོག་གྲངས་119། འོ་འདི་བྱས་ནས། མཐའ་ཀླས་བརྩེགས་པའི་ཡིག་ཕྲེང། ཡིག་ཕྲེང་དྲུག་པ་ཟེར་མ་ཡོང་གི་འདུག་བ། མངོན་པར་རྫོགས་པའི་བྱང་ཆུབ་པའི་དེ་བཞག་སོང་མཐོང་སོང་། ཡང་དག་པར་མངོན་པར་རྫོགས་པའི་བྱང་ཆུབ་པ་ལ་ཉེ་བ་དང་། འདི་མཐོང་ལམ་ནས། འདི་མཐོང་ལམ་ནས་ཏེ་ཟེར་འདུག་མཐོང་ལམ་ས་དང་པོ་ནས་ཏེ། བྱང་ཆུབ་ལ་ཉེ་བ་དང་ཞེས་པ་དང་རྩ་བ་ཅན་དེ་རེད་བ། ནི་ཟག་མེད་གསལ་བར་བཤད་པས་སོ། ད་ཟག་མེད་དང་འབྲེལ་བ་ཅིག་ད་དེར་མྱུར་དུ་མངོན་པར་རྫོགས་པའི་མྱུར་བའི་སྦྱོར་བ་དེ་ག་རེ་ཟེར་ན། སྦྱོར་བའི་འབྲས་བུ་ཆོས་སྐུ་ཆོས་ཀྱི་སྐུ་དང་ལོངས་སྐུ་མངོན་པར་འགྲུབ་པ་ནི་མྱུར་དུ་མངོན་པར་རྫོགས་པར་བྱང་ཆུབ་པ་དང་འདི་ས་གཉིས་པ་ནས་བདུན་པའི་བར་ཏེ་ཟེར་ཏེ། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་མཐོང་ལམ་བྱེད། ས་དང་པོ་རེད་བ། མཐོང་ལམ་ས་དང་པོ་བྱེད། ད་བྱང་ཆུབ་ལ་མྱུར་བའི་སྦྱོར་བ་དེ་ག་པར་སྦྱར་བྱ། ས་གཉིས་པ་འདི་ས་གཉིས་པ་ནས་བདུན་པའི་བར་ཏེ་ཟེར་གྱི་འདུག་བྱས་ཙང་ད་གིན་སྤྱི་དོན་ནང་ལ་བྱེད་ཀྱི་ན་བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ས་དང་པོ་ནས་དྲུག་པའི་བར་དུ་བཞག་འདུག་བ། བྱང་ཆུབ་ལ་མྱུར་བའི་སྦྱོར་བ་དེ་ས་བདུན་པ་ལ་མ་གཏོགས་བཞག་མི་འདུག་བ། ད་གསེར་ཕྲེང་ནང་ལ་ག་རེ་བྱས་སོང་། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་མཐོང་ལམ་ས་དང་པོ་དེ་བྱེད། མྱུར་བའི་སྦྱོར་བ་དེ་ས་གཉིས་པ་ནས་བདུན་པའི་བར་དུ་བྱེད། ད་ད་ག་རང་མཐའ་དཔྱོད་ནས་ད་ག་རང་རེད། མཐའ་དཔྱོད་ཤོག་གྲངས་57ནང་འདུག་ཡ། འོ་འདུག་སེ་འདི། གཅིག་ལ་འདུག་སྦྱོར་བ་20པའི་ས་མཚམས་ཡོད་དེ། ཚུལ་ཆེན་ཡུན་རིང། ཚུལ་ཆེན་ཡུན་རིང་དེ་ཚོགས་ལམ་ནས་ཐོབ། ལུང་བསྟན་དང་ཕྱིར་མི་ལྡོག་དང་ངེས་འབྱུང་དང་བར་ཆད་མེད་པའི་སྦྱོར་བ་བཞི་ནི་རིམ་པ་བཞིན་ཐེག་ཆེན་གྱི་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ནས་ཐོབ་ཅིང་། སྦྱོར་ལམ་དྲོད་སོ་བཞི་ལ་སྦྱར་ཡིན་པ། འདུག་སེ་ལྔ་འགྲོ་ཚར་སོང་བ། གནས་སྐབས་སྦྱོར་བ་བརྒྱད། རྟེན་གྱི་གང་ཟག་ཀུན་བརྒྱད་ནང་ལྔ་འགྲོ་ཚར་སོང་བ། ད་བྱང་ཆུབ་ལ་ཉེ་བའི་སྦྱོར་བ་མཐོང་ལམ་ནས་དང་། བྱང་ཆུབ་ལ་མྱུར་བ་ནི་ས་གཉིས་པ་ནས་དང་། ས་གཉིས་པ་ནས་སྦྱར་འདུག་གཞན་དོན་འཕེལ་མེད་ཀྱི་སྦྱོར་བ་དེ་ག་རེ་སྦྱར་བྱ། བར་ལྔ་ནི་ས་བརྒྱད་པ་དང་ཟེར་འདུག་གཞན་དོན་གྱི་སྦྱོར་བ་ནི་རྣམ་པར་མི་རྟོག་པའི་སྦྱོར་བ་བར་དུ་ལྔ་ནི་ས་བརྒྱད་པ་དང་ཟེར་ན་དེ་གཅིག་འོང་དུས། བྱང་ཆུབ་ལ་ཉེ་བའི་སྦྱོར་བ་མཐོང་ལམ་བྱེད། བྱང་ཆུབ་ལ་མྱུར་བའི་སྦྱོར་བ་དེ་ས་གཉིས་པ་ནས་ཨ་ནི་ག་རེ་རེད། ས་བདུན་པའི་བར་དུ་བྱེད། གཞན་དོན་འཕེལ་མེད་ཀྱི་དྲི་མེད་སྦྱོར་བ་དེ་གཞན་དོན་གྱི་སྦྱོར་བ་དེ་ག་རེ་སྦྱར་སོང་། ས་བརྒྱད་པ་ནས་སྦྱར་ཡོང་གི་འདུག་འོ་འདི་ཡང་འདྲ་གི་མི་འདུག་བ། ད་ད་ག་ནང་བཞིན་ཕར་ཕྱིན་རྩ་ཁྲིད། ཕར་ཕྱིན་རྩ་ཁྲིད་དེ་ལྟ་ནས་འགྲིག་ས་རེད། ཕར་ཕྱིན་རྩ་ཁྲིད་ག་བ་འདུག་ད། ཕར་ཕྱིན་རྩ་ཁྲིད་ཤོག་གྲངས་216ནས་ཡོང་གི་འདུག་བ། ཐེག་ཆེན་གྱི་མཐོང་ལམ་ཆོས་ཅན་ཟེར་གི་འདུག་སྟེ། ཡང་དག་པར་རྫོགས་པའི་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་ཏེ། ཐེག་ཆེན་གྱི་མཐོང་ལམ་ཟག་པ་མེད་པའི་ཆོས་གསར་ཐོབ་ཀྱི་རྟེན་ཉིད་ཀྱི་སྦྱོར་བ་ཡིན་པས་ཞེས་བྱས་ན། གསར་ཐོབ་སྦྱར་སོང་ན་ས་དང་པོ་ལ་སྦྱར་དགོས་ཀྱི་རེད་བ། ས་གཉིས་པ་ནས་བདུན་པའི་བར་གྱི་ཡེ་ཤེས་དེ་ཆོས་ཅན་ཟེར་ཏེ། མྱུར་དུ་མངོན་པར་རྫོགས་པའི་བྱང་ཆུབ་པའི་སྦྱོར་བ་ཡིན་ཏེ། ཅེས་ས་གཉིས་པ་ནས་བདུན་པའི་བར་གྱི་ཡེ་ཤེས་དེ་ལ་བྱང་ཆུབ་ལ་ཉེ་བའི་སྦྱོར་བ་བཞག་འདུག་བ། མྱུར་དུ་འབྲས་བུ་ཆོས་ཀྱི་སྐུ་མངོན་པར་འགྲུབ་པའི་སྦྱོར་བ་ཡིན་པས་ཞེས་བྱས་ནས་ས་གཉིས་པ་ནས་བདུན་པའི་བར་གྱི་ཡེ་ཤེས་དེ་ལ་བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་པས་ཁྱབ་ཀྱི་འདུག་བྱས་ན་བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ཆོས་ཅན། ས་དྲུག་པའི་བར་དུ་མེད་པར་ཐལ། ས་དང་པོ་ནས་དྲུག་པའི་བར་དུ་མེད་པར་ཐལ། མེད་པར་ཐལ། ས་གཉིས་པ་ནས་བདུན་པའི་བར་གྱི་ཡེ་ཤེས་དེ་ཡིན་ན་ག་རེ་ཡིན་པས་ཁྱབ་ལབ་སོང་། བྱང་ཆུབ་ལ་ཉེ་བའི་སྦྱོར་བ་ཡིན་པས་ཁྱབ་ཟེར་སོང་ཞེ་ན། ས་གཉིས་པ་ནས་བདུན་པའི་བར་གྱི་ཡེ་ཤེས་ཆོས་ཅན། མྱུར་དུ་མངོན་པར་རྫོགས་པའི་བྱང་ཆུབ་པའི་སྦྱོར་བ་ཡིན་ཏེ། མྱུར་དུ་འབྲས་བུ་ཆོས་ཀྱི་སྐུ་མངོན་པར་འགྲུབ་པའི་སྦྱོར་བ་ཡིན་པའི་ཕྱིར། ད་ས་བརྒྱད་པའི་ཡེ་ཤེས་ཆོས་ཅན། ད་གིན་ས་བརྒྱད་པ་དེ་ག་པར་སྦྱར་སོང་། གཞན་དོན་གྱི་སྦྱོར་བ་འདྲ་ཚར་སོང་། ས་བརྒྱད་པའི་ཡེ་ཤེས་ཆོས་ཅན། གཞན་དོན་གྱི་སྦྱོར་བ་ཡིན་ཏེ། རིགས་ཅན་གསུམ་ལ་ཡང་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བའི་དག་ས་ཡེ་ཤེས་ཡིན་པའི་ཕྱིར་རོ། འོ་ད་འདུག་སེ་ནས། བྱས་ཙང་ས་མཚམས་བྱས་ན་འདྲ་གི་མི་འདུག་ཨ། བྱང་ཆུབ་ལ་ཉེ་བའི་སྦྱོར་བ་དང་བྱང་ཆུབ་ལ་མྱུར་བའི་སྦྱོར་བ་གཉིས་པོ་དེ། ས་མཚམས་ད་ལྟ་ག་རེ་ལབ་སོང་། སྤྱི་དོན་དང་། ཨ་ནི་ག་རེ་རེད། འོ་གསུང་སྟངས་དེ་ད་ད་ལྟ་གསེར་ཕྲེང་། མཐའ་དཔྱོད། ཕར་ཕྱིན་རྩ་འགྲེལ་ཚང་མ་གི་ནང་ལ་ག་རེ་ཆགས་ཤག་ཐོན་གི་མི་འདུག་བ། ད་གསེར་ཕྲེང་། ཕར་ཕྱིན་རྩ་འགྲེལ། ཨ་ནི་མཐའ་དཔྱོད་ཚང་མ་ས་མཚམས་ཐོན་པ་བྱེད། སྤྱི་དོན་མི་ཐོན་པ་རེད་འདུག་བ། ཁྱོད་འདི་ག་རེ་ཡིན་མིན་དོགས་གཅོད་བྱེད་དགོས་འདུག་ད་ས་བཅད་གཉིས་པ་རེད། དོན་ཚན་གཉིས་པ་ག་རེ་རེད། སྦྱོར་བ་རྫོགས་པའི་ཐབས་ཀྱི་སྒོ་ནས་ཕྱེ་ནས་བཞི། ད་སྦྱོར་བ་སྐབས་རྟེན་གྱི་གང་ཟག་སྒོ་ནས་བརྒྱད་འགྲོ་ཚར་སོང་ང་། གནས་སྐབས་ཀྱི་སྦྱོར་བ་15་ནང་ལ་བརྒྱད་འགྲོ་ཚར་བ་ད། དོན་ཚན་གཉིས་པ། སྦྱོར་བ་རྫོགས་པའི་ཐབས་ཀྱི་སྒོ་ནས་ཕྱེ་ནས་ཕྱེ་ནས་ག་ཚད་རེད། བཞི། བཞི་དེ་ཆོས་གཉིས་པ་དྲུག་སྟེ། ས་བརྒྱད་པ་ཡན་ཆད་དུ་སྦྱོར་བ་རྫོགས་པའི་ཐབས། གཞན་དོན་འཕེལ་མེད་འགྲིབ་མེད་ཀྱི་སྦྱོར་བ། ཆོས་དང་ཆོས་མ་ཡིན་པ་སོགས་མི་མཐོང་བའི་སྦྱོར་བ། གཟུགས་སོགས་བསམ་གྱིས་མི་ཁྱབ་པའི་སྦྱོར་བ། གཟུགས་དང་དེ་ཡི་མཚན་མ་དང་དེ་ཡི་ངོ་བོ་ཉིད་དུ་རྣམ་པར་མི་རྟོག་པའི་སྦྱོར་བ་རྣམས་སུ་ཡོད་པའི་ཕྱིར། ཡ། རྩ་བ་ཁ་ཤས་རྩ་བ། ཆོས་དང་ཆོས་མིན་སོགས་མི། གཞན་དོན་འཕེལ་མེད་འགྲིབ་མེད་དང་སྟེར་བ། གཞན་དོན་འཕེལ་མེད་འགྲིབ་མེད་དང་། ཡ། གཞན་དོན་འཕེལ་མེད་འགྲིབ་མེད་ཕྱིར། ཆོས་དང་ཆོས་མིན་སོགས་མི་མཐོང་། གཟུགས་སོགས་དེ་ཡི། གཟུགས་སོགས་བསམ་མི་ཁྱབ་མི་མཐོང་། དེ་བར་དུ་རེད་པས། གཟུགས་སོགས་དེ་ཡི་མཚན་མ་དང་དེ་བར་དུ་འགྲོ་གི་འདུག་གཟུགས་སོགས་དེ་ཡི་མཚན་མ་དང་། འོ་དེ་གཟུགས་སོགས་དེ་ཡི་མཚན་མ་དང་ངོ་བོ་ཉིད་དུ་རྣམ་པར་མི་རྟོག་པའི་གཟུགས་སོགས་དེ་ཡི་དེའི་ངོ་བོ་རྣམ་མི་རྟོག་ཟེར་བར་དུ་འགྲོ་གི་འདུག་ད་གཟུགས་སོགས་དེ་ཡི་མཚན་མ་དང་དེའི་ངོ་བོ་རྣམ་མི་རྟོག་ཟེར་བར་དུ་འགྲོ་གི་འདུག་ད་ས་བཅད་གསུམ་པ། ས་བཅད་ཟེར་དགོས་ར། ད་གསུམ་པ་ག་རེ། འབྲས་བུའི་སྒོ་ནས་ཕྱེ་བ་གཉིས། འབྲས་བུའི་སྒོ་ནས་ཕྱེ་བ་གཉིས་དེ་སྐད་ཤུགས། ས་དགུ་པ་ན་ཡོད་པའི་དབང་དུ་བྱས་ན། ཡོན་ཏན་རིན་པོ་ཆེ། ཡོན་ཏན་ཐོབ་པའི་འབྲས་བུ་རིན་པོ་ཆེ་སྦྱིན་པའི་སྦྱོར་བ་དང་། ས་10་པ་ན་ཡོད་པའི་དབང་དུ་བྱས་ན། ད་ད་གིན། སྦྱོར་བ་རྫོགས་པའི་ཐབས་ཀྱི་སྒོ་ནས་ཕྱེ་བ་བཞི་པོ་དེ་ས་བརྒྱད་པའི་སྐབས་ལ་སྦྱར་དགོས་ཀྱི་འདུག་བ། ད་ས་དགུ་པ་ན་ཡོད་པའི་དབང་དུ་བྱས་ནས་སྦྱོར་བ་བྱེད་ཀྱི་ཡིན་ན་ག་རེ་འགྲོ་སོང་། གཉིས་འགྲོ་གི་འདུག་བ། འབྲས་བུ་རིན་ཆེན་སྦྱིན་པའི་སྦྱོར་བ་དང་། ཨ་ནི་ག་རེ་རྣམ་པར་དག་པའི་སྦྱོར་བ། ས་10་པ་ན་ཡོད་པའི་དབང་དུ་བྱས་ན། ས་དགུ་པ་ན་ཡོད་པའི་དབང་དུ་བྱས་ན་འབྲས་བུ་རིན་པོ་ཆེ་སྦྱིན་པའི་སྦྱོར་བ་བྱེད། ས་10་པ་ན་ཡོད་པའི་དབང་དུ་བྱས་ན་སྤང་བྱ་སེལ་བའི་རྣམ་པར་དག་པའི་སྦྱོར་བ། འོ་གཉིས་ཡོད་པའི་ཕྱིར་རོ། རྩ་བ་གཅིག་ཏུ་ག་རེ། འབྲས་བུ་རིན་ཆེན་སྦྱིན་བྱེད་དང་། དེ་ནི་དག་པ་ཟེར་དུ་འགྲོ་གི་འདུག་བ། དེ་ནི་དག་པ་ཟེར་དུས་ག་རེ་སོང་། ས་10་པ་ན་ཡོད་པའི་དབང་དུ་བྱས་ན་སྤང་བྱ་སེལ་བའི་རྣམ་པར་དག་པའི་སྦྱོར་བ། དེ་གཅིག་ད་མཚམས་དང་བཅས་ཟེར་ཡ་དེར་ད་ཐ་མ་དེ་དུས་ཀྱི་སྒོ་ནས་ཕྱེ་ན། ས་མཚམས་ཀྱི་སྒོ་ནས་ཕྱེ་ན་དུས་ཀྱི་སྒོ་ནས་ཕྱེ་ན་ག་རེ། གཅིག་ག་རེ་བྱ་སོང་། བཞི་པ་དྲུག་སྟེ། ས་10་པར་བརྩོན་འགྲུས་མཆོག་ཏུ་གྱུར་པའི་བྱང་ཆུབ་སེམས་དཔས། ལོ་དང་ཟླ་བ་དུས་ཚོད་བཅད་ནས་སྒོམ་ཡ་ཆོག་རེད་བ། ལོ་ཟླ་སོགས་དུས་ཚོད་བཅད་ནས་ཡུལ་བསྒོམས་པའི་གི་ས་མཚམས་ཀྱི་སྦྱོར་བ་གཅིག་ཡོད་པའི་ཕྱིར། ད་དེ་ཡང་མི་འདྲ་རེད་ཤག་སྤྱི་དོན་བྱས་ན་ས་མཚམས་ཀྱི་སྦྱོར་བ་ག་པར་སྦྱར་ཤག་ས་10་པ་ལ་ཡ། བརྩོན་འགྲུས་མཆོག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་གིས་ལོ་དང་ཟླ་བ་སོགས་དུས་ཚོད་བཅད་ནས་ཡུལ་སྒོམ་ཡ་གི་སྦྱོར་བ་གཅིག་ལ། ཨ་ནི་ས་མཚམས་ཀྱི་སྦྱོར་བ་སྦྱར་ཡོད་དུས་ས་10་པ་ལ་སྦྱར་གི་འདུག་བ། མཐའ་དཔྱོད་ནས་བྱེད་ཀྱི་ཡིན་ན་ས་མཚམས་ཀྱི་སྦྱོར་བ་དེ་ག་པ་ནས་སྦྱར་ཡོད་རེད་ཟེར་ན། ཚོགས་ལམ་རྒྱུན་མཐའི་བར་དུ་སྦྱར་ཡོད། མཐའ་དཔྱོད། ཚོགས་ལམ་རྒྱུན་མཐའི་བར་དུ་སྦྱར་ཡོད་དུས་ག་རེ་ཆགས་སོང་། སྤྱི་དོན་དང་འདྲ་མ་སོང་བ། སྤྱི་དོན་ས་10་པ་ནས་སྦྱར་འདུག་བ། འོ་འདིར་ནི། སྤྱི་དོན་ཤོག་གྲངས་50། མཐའ་དཔྱོད་ཤོག་གྲངས་57་ནས་ཡོང་གི་འདུག་བ། ས་མཚམས་ཀྱི་སྦྱོར་བ། ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་འཇུག་པའི་ཕྱིར་ཟེར་འདི། ས་མཚམས་ཀྱི་སྦྱོར་བ་ག་ལ་སོང་། ཡ། ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་འཇུག་པའི་ཕྱིར། འོ་ད་འདུག་སེ། བྱས་ཙང་ད་འདི་ལ་ཡང་མི་འདྲ་ག་རེ་ཡོང་། ད་གང་ལྟར་ཀྱང་། སྤྱི་དོན་ཡིན་ནའི་འདྲ། མཐའ་དཔྱོད་ཡིན་ནའི་འདྲ། མ་མཐའ་གཅིག་ཡོང་དུས་ས་10་པ་ལ་སྦྱར་གི་འདུག་བ། ཡ་མཐའ་གཅིག་ཡོང་དུས་ག་བ་ལ་སྦྱར་གི་འདུག་ཚོགས་ལམ་ནས་སྦྱར་ཡོང་གི་འདུག་བ། སྤྱི་དོན་ས་10་པ་བར་དུ་མ་ནས་མ་སྦྱར་བ་བྱེད། ས་10་པ་ཁོ་རང་ལ་སྦྱར་བ་བྱེད། མཐའ་དཔྱོད་ཅིག་གིས་ནི་ཚོགས་ལམ་ནས་ས་10་པ་བར་དུ་སྦྱར་བ། རྒྱུན་མཐའི་བར་དུ་སྦྱར་འོང་རེད་བ། འདུག་སེ། ད་གསེར་ཕྲེང་ནང་ལ་བྱས་པ་ཡིན་ན། གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཚོགས་ལམ་ནས་ས་བདུན་པའི་བར་མ་གཏོགས་བཞག་གི་མ་རེད། འོ་དུ་ས་མཚམས་ཀྱི་སྦྱོར་བ་དེ་ག་རེ་ལ་སོང་། ཚོགས་ལམ་ནས་ ས་བདུན་པའི་བར་དུ། གསེར་ཕྲེང་ལྟ་ཞོག་འདི་214། ག་ཚད། 214་རེད་པས། 214་མ་རེད་ད་འདི། གསེར་ཕྲེང་བྱས་ན་121། ད་འདི་གསེར་ཕྲེང་དང་ཡང་ག་རེ་རེད། རྣམ་བཤད་རྟོག་གེའི་སྣང་བ་གཉིས་མཐུན་པ་རེད་ཤག་གསེར་ཕྲེང་དང་རྣམ་བཤད་རྟོག་གེའི་སྣང་བ་གཉིས་མཐུན་པ་བྱས། གསེར་ཕྲེང་121་ནང་ལ་ག་པར་འདུག་ཟེར་ན། འདི་རེད་དོ། འདི་ནི་མར་ཀློག་བཞག་འགྲིག་མི་འགྲོ། ཡོངས་འདྲིས་པ་ལ་སོགས་པའི་ལོག་སྐོར་དང་། ལོག་སྐོར་དུ་དང་ཟླ་བ་དང་ཞག་ཏུ་མངོན་པར་བརྩོན་པ་མི་འདོད་པ་ནི། ས་མཚམས་ལའམ་ས་མཚམས་ཀྱི་སྦྱོར་བའོ་གསུངས་འདུག་འདི་ཚོགས་ལམ་ནས་ས་བདུན་པའི་བར་ཏེ་ཟེར་ཏེ། བརྒྱད་པ་ཡན་ཆད་འདི་ལྟར་ས་མཚམས་ཀྱི་ཕྱི་ནས་བཤད་མི་དགོས་པས་སོ་ཟེར་ཏེ་རྒྱུ་མཚན་དངོས་གནས་ཡག་པོ་འདུག་བ། ཡང་ས་མཚམས་ཀྱི་སྦྱོར་བ་ག་ལ་སོང་། ཚོགས་ལམ་ནས་ས་བདུན་པའི་བར་ཏེ། དེ་ས་མཚམས་ད་གིན་ལབ་པ་ནང་བཞིན་ལོ་དང་ཟླ་བ་དང་ཞག་མཚམས་བཅད་ནས་ཞག་མཚམས་བཅད་ནས་སྒོམ་ཡ་དེ་ལབ་དགོས་རོ། ཡོང་སྒོམ་ཡ་དེ་ལབ་དགོས་རོ། བྱས་ན་ས་བརྒྱད་པ་ཡན་ས་མཚམས་བཅད་ནས་སྒོམ་དགོས་ཡ་དེ་འདྲ་ཤེས་དགོས་ཡ་ཡོད་མ་རེད། ས་བརྒྱད་པ་ཡན་ཆད་ལ་ཁ་སང་ང་ཚོ་དོགས་གཅོད་འགྲོ་སོང་། ས་བརྒྱད་པའི་མཉམ་གཞག་ཡིན་ན། ས་བརྒྱད་པ་ད་དག་ས་རེད་ཤག་དག་ས་ཡན་ཆད་ལ་མཉམ་གཞག་ཡིན་ན་སྟོང་ཉིད་མངོན་སུམ་གྱིས་རྟོགས་པས་ཁྱབ་རེད། ས་བརྒྱད་པ་རྗེས་ཐོབ་པ་དག་ས་རྗེས་ཐོབ་པ་ཡིན་ན་སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པས་ཁྱབ་ཀྱི་ཡོད་རེད། ཅེས་སྟོང་ཉིད་མ་རྟོགས་པའི་སྐབས་ཡོད་རེད་པ། མདོར་བསྡུ་ན་ས་བརྒྱད་པ་ཡན་ཆད་ལ་སྟོང་ཉིད་མ་རྟོགས་པའི་སྐབས་ཡོད་རེད་པས། སྟོང་ཉིད་མ་རྟོགས་པའི་སྐབས་མེད་པ་ཡིན་སོང་ཙང་སྟོང་ཉིད་སྒོམ་ཡ་ཡོང་སྒོམ་ཡ་ལ་ཡ་ཉི་མ་དང་ཟླ་བ་དང་ལོ་དང་ཞག་བཅད་བྱས་ནས་སྒོམ་དགོས་སྐད་ཆ་ཡོད་རེད་པས། སྒོམ་སྒོམ་པར་གོ། བྱས་ཙང་འདི་ཡིན་ནི་གསེར་ཕྲེང་ལ་ཡག་པོ་འདུག་འདི་ཚོགས་ལམ་ནས་ས་བདུན་པའི་བར་ཏེ། བྱས་ཙང་ས་མཚམས་ཀྱི་སྦྱོར་བ་དེ་ས་མཚམས་བཅད་ནས་སྒོམ་ཡ་དེ་རེད། ས་མཚམས་ཟེར་དུས་ལོ་ཟླ་བ་ཞག་ས་མཚམས་བཅད་ནས་སྒོམ་ཡ་དེ། བྱས་ཙང་ས་ག་བ་ལ་སོགས་ཚོགས་ལམ་ནས་ས་བདུན་པའི་བར་མ་གཏོགས་ས་བརྒྱད་པ་ཡན་ཆད་ནས་ས་མཚམས་ཀྱི་སྦྱོར་བ་མེད་དེ། ཁོ་ས་མཚམས་བཅད་དགོས་ཡ་མེད་པའི་ཕྱིར། ས་བརྒྱད་པ་ཡན་ཆད་ལ་སྟོང་ཉིད་སྒོམ་སྒོམ་པ་ཡིན་པས་ཁྱབ་པའི་ཕྱིར། མཉམ་གཞག་ཡིན་སྟོང་ཉིད་མངོན་སུམ་སྒོམ་པས་ཁྱབ་ཀྱི་ཡོད་རེད། རྗེས་ཐོབ་ཀྱི་སྐབས་ལ་ཡིན་ན་སྟོང་ཉིད་དོན་སྤྱི་ཚུལ་གྱིས་སྒོམ་པས་ཁྱབ་པའི་ཕྱིར། སྟོང་ཉིད་མ་རྟོགས་པའི་སྐབས་མེད་པའི་ཕྱིར། བྱས་ཙང་། འོ་ད་འདུག་འདི་ཡི་སྦྱོར་བ་14འི་རྒྱུར་གསུངས་སོ་ཟེར་གྱི་འདུག་འདི་ནི་སྦྱོར་བ་14ཡི་རྒྱུར་གསུངས་སོ། འདི་ནི་ཟེར་དུས་ག་རེ་རེད། ས་མཚམས་ཀྱི་སྦྱོར་བ་དེ་དེ་གའི་གནས་སྐབས་ཀྱི་སྦྱོར་བ་14གི་རྒྱུ་ཡི་ཆ་ནས་སྦྱར་ནས་བཤད་ཡིན་པ། དེར་ཐལ། འདི་དག་སེ་སྟོང་བཅད་འདུག་ཡ་ད་ག་པར་འགྲོ་སོང་། ས་མཚམས་ཀྱི་སྦྱོར་བ་གཅིག་ཡོད་པའི་ཕྱིར། ད་གནས་སྐབས་སྦྱོར་བ་14གྲངས་ཀ་བྲིས་ཚར་སོང་བ། གནས་སྐབས་སྦྱོར་བ་15ཟེར་བ་15གྲངས་ཀ་བྲིས་ཚར་སོང་བ། འདུག་སེ་ད་དང་པོ་ང་ལ་རང་བཞིན་གྱི་སྦྱོར་བ་ཞིག་འཇུག་རང་བཞིན་གྱི་སྦྱོར་བ་ཞིག་འཇུག་པའི་རྒྱུ་མཚན་ཡོད་དེ། བྱང་སེམས་ཚོགས་ལམ་ནས་རྒྱུན་མཐའ་ཡས་པ་ཀུན་ལ་བྱེད་པའི་སྟོང་ཉིད་རྟོགས་པའི་སྦྱོར་བ་ཡིན་པས་དེ་ལྟར་བརྗོད་པའི་ཕྱིར། ཕྱི་མ་15པོ་དེ་ལ་ཡང་ཨ་ནི་ག་ལ་གནས་སྐབས་ཀྱི་སྦྱོར་བ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། གནས་སྐབས་ཚོགས་ལམ་ནས་རྒྱུན་མཐའ་ཡས་པ་དང་ཅི་རིགས་ལ་སྦྱར་བའི་སྦྱོར་བ་ཡིན་པས་དེ་ལྟར་བརྗོད་པའི་ཕྱིར་རོ། སྐབས་ནི་བསྟན་བྱ་ཡི་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན། ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པས་ཁྱབ་སྟེ། དེ་ཡིན་ན་སྟོང་ཉིད་རྟོགས་པའི་སེམས་དཔའ་རྣལ་འབྱོར་ཡིན་དགོས་པའི་ཕྱིར་རོ། དེར་ན། ཨ་ལས་མ་ཡི་ཀློག་ཞུ་ཡ། མི་རྟག་སོགས་16ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ནི་གཏན་ལ་དབབ་བྱ་ཡི་གཙོ་བོ་མིན་ཕྱིར། ད་ད་ལྟ་ང་ཚོ་སྟོང་ཉིད་མ་རྟོགས། ཅེས་བདེན་བཞི་དེ་གི་རྣམ་པ་མི་རྟག་16གི་ད་ལྟ་སྦྱོར་བ་དེ་སྐབས་འདིར་ཨ་ནི་ག་རེ་ཟེར་བསྟན་བྱ་གཙོ་བོ་བྱེད་ཀྱི་མ་རེད། མི་བྱེད་དེ། བྱང་ཆུབ་སེམས་དཔའི་རང་རྒྱུད་ཀྱི་ཉོན་མོངས་པའི་པགས་ཞུམ་པ་དང་ཐེག་དམན་གྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་ཞར་བྱུང་ཙམ་དུ་སྒོམ་པར་བཤད་པ་རེད་མ་གཏོགས་བསྒོམ་བྱ་ཡི་གཙོ་བོ་བྱེད་ཀྱི་མ་རེད། བསྒོམ་བྱ་ཡི་གཙོ་བོ་ག་རེ་ཟེར་ན་སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དེ་བྱང་ཆུབ་སེམས་དཔའི་བསྒོམ་བྱ་གཙོ་བོ་བྱེད་དགོས་རེད། བྱས་ན་འདི་ཡིན་ད་འདི་ལ་དོགས་གཅོད་ཡང་ག་རེ་བྱེད་བསྡད་ཀྱི་རེད་ཟེར་ན། སྤྱི་དོན་འདི་དེ་མཐའ་དཔྱོད་དང་ཡང་ཏོག་ཙམ་མི་འདྲ་བ་ཡོང་གི་རེད། སྐབས་ནི་བསྟན་བྱ་ཡི་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན་ག་རེ་ལབ་སོང་ཡ། སྐབས་ནི་བསྟན་བྱའི་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན་ག་རེ་ཡིན་པས་ཁྱབ་ལབ་སོང་། ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པས་ཁྱབ་ཐལ། ཁྱབ་ན་ཚེགས་ཆེན་ཡུན་རིང་རྟོགས་པའི་སྦྱོར་བ་ཆོས་ཅན་ཟེར་བ་དང་། ཡ། ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པར་ཐལ། ཇི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་ན་ཁོ་ཚོགས་ལམ་སྐབས་སུ་བཞག་པ་མ་ཡིན་པར་ཐལ། ཇི་ལྟ་བ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཐོབ་སོང་ན་སྟོང་ཇི་ལྟ་བ་སྟོང་ཉིད་ལབ་དགོས་རེད་བ། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ག་དུས་ཚོགས་སོང་ན། རྨི་ལམ་སྔོན་མ་སོང་ཡིན་ན། སྦྱོར་ལམ་ནས་འཕོ་བ་མ་ཡིན་པར་ཐལ། སྦྱོར་ལམ་དྲོད་ནས་འཕོ་བ་ནི་འཕོ་བ་མ་རེད། སྦྱོར་ལམ་དྲོད་འཕོ་ཡ་གི་མཚམས་དེ་རེད་བ། སྦྱོར་ལམ་དྲོད་ག་དུས་ཐོབ་ཀྱི་རེད་ཟེར་ན། སྟོང་ཉིད་རྟོགས་པའི་གི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ག་དུས་ཐོབ་སོང་ན། སྦྱོར་ལམ་དྲོད་ཐོབ་ཡོང་གི་རེད། བྱས་ཙང་། ཚེགས་ཆེན་ཡུན་རིང་རྟོགས་དཀའ་ཡི་སྦྱོར་བ་ཆོས་ཅན། ཡ། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པར་ཐལ། ཡིན་པ་ན་སྐབས་ནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པའི་ཕྱིར། སྐབས་ནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པར་ཐལ། སྐབས་ནས་དངོས་གནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པའི་ཕྱིར། དངོས་གནས་བསྟན་བྱ་གཙོ་བོ་ཡིན། བསྟན་བྱ་གཙོ་བོ་ཡིན་པས་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། དངོས་གནས་བསྟན་བྱ་གཙོ་བོ་ཡིན། བསྟན་བྱ་གཙོ་བོ་ཡིན་པས་ཨ་ཁྱབ། ཁྱབ་ན་ཚིག་སྦྱོར་ཉུང་རིང་རྟོགས་དཀའ་ཡི་སྦྱོར་བ་ཆོས་ཅན། སྐབས་ནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པར་ཐལ། ཡིན་པར་ཐལ། སྐབས་ནས་དངོས་གནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པའི་ཕྱིར། སྐབས་ནས་དངོས་གནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པར་ཐལ། མཐའ་དཔྱོད་ལས་ཟེར་ཏེ། མཐའ་དཔྱོད་ཤོག་གྲངས་57། མགོ་ལ་མར་བརྩིས་པའི་ཡིག་ཕྲེང་གསུམ་པ་ནང་ལ་འདུག་པ། ཡང་ཁ་ཅིག་སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དང་། འདི་གཉིས་ཁྱད་པར་དེ་ཡག་པོ་ཤེས་དགོས་འདི། སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དང་། གཙོ་བོ་སྔོན་ལ་ཡོང་གི་འདུག་པ། སྦྱོར་བ་གཞུག་གུ་ཡོང་གི་འདུག་པ། གཙོ་བོའི་སྦྱོར་བ་དང་། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ། བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ། བསྟན་བྱ་གི་གཙོ་བོ་དང་། ག་རེ་ཟེར་སོང་། འོ་དེ་ཟེར་ནས་དོན་གྱིས་གསལ་བ་མི་འཐད་དེ། སྐབས་འདིར་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དང་། ཨ་ནི་སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ། གཙོ་བོ་དེ་བསྟན་བྱ་གཙོ་བོ་ལ་སྦྱར་ཡ་གཅིག་དང་སྦྱོར་བ་གི་གཙོ་བོ་ལ་སྦྱར་ཡ་གཉིས་ཡོང་གི་འདུག་པ། སྦྱོར་བ་གི་གཙོ་བོ་གཙོ་བོ་གི་སྦྱོར་བ་དང་། བསྟན་བྱ་གི་གཙོ་བོ་གི་སྦྱོར་བ་གཉིས་དོན་གཅིག་རེད་པས། དོན་གཅིག་མ་རེད། མིན་མ་ཡིན་ཏེ། ཅེས་དོན་གྱིས་གསལ་བ་མི་འཐད་དེ། སྐབས་འདིར་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་པའི་གི་ཚིག་སྦྱོར་ཉུང་རིང་རྟོགས་དཀའ་ཡི་སྦྱོར་བ་ཡོད་པའི་ཕྱིར་དང་། བྱས་ན་དོན་གཅིག་མ་ཡིན་ན་སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན་སྐབས་ནས་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། སྦྱོར་བ་གི་ནང་ལ་གཙོ་བོ་ཟེར་སྦྱོར་བ། བྱས་ན་གཙོ་བོ་སྦྱོར་བ་སྦྱོར་བ་གང་ལ་གཙོ་བོ་སྦྱར་བ་རེད་པ། ཕྱི་མ་དེ་ག་བསྟན་བྱ་ལ་གཙོ་བོ་སྦྱར་བ་རེད་པ། བྱས་ན་སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན་སྐབས་ནས་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ཁྱབ་ཀྱི་མ་རེད། ཞོག་ཟེར་ན། ཚིག་སྦྱོར་ཉུང་རིང་རྟོགས་དཀའི་སྦྱོར་བ་ཆོས་ཅན་ཟེར། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པའི་ཕྱིར་ལབ་འདུག་སྟེ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་སྦྱོར་བ་ཡིན་པར་ཐལ། ཚིག་སྦྱོར་ཉུང་རིང་རྟོགས་པར་བྱེད་པའི་སྐབས་ནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པའི་ཕྱིར་ལབ་འོང་སྟེ། སྐབས་ནས་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་ཚིག་སྦྱོར་ཉུང་རིང་རྟོགས་དཀའི་སྦྱོར་བ་ཡོད་པའི་ཕྱིར། དེར་ཐལ། ཚིག་སྦྱོར་ཉུང་རིང་རྟོགས་པའི་ཕྱིར་ཞེས་པའི་གཞུང་གིས་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་ཚིག་སྦྱོར་ཉུང་རིང་རྟོགས་དཀའི་སྦྱོར་བ་ཡོད་པའི་ཕྱིར། ཡོད་པར་ཐལ། གཞུང་དེས་དངོས་བསྟན་བསྟན་བྱ་གཙོ་བོ་བྱས་པའི་ཕྱིར་དེ་ལ། ཡ། ད་མཐའ་དཔྱོད་ནི་བྱེད་ཀྱི་ཡིན། ཚིག་སྦྱོར་ཉུང་རིང་རྟོགས་དཀའ་ཡི་སྦྱོར་བ་དེ་ཆོས་ཅན། སྐབས་ནས་བསྟན་བྱ་གཙོ་བོ་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པར་ཐལ། དེ་ཡོད་ལ་ཚ་སོང་། དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན། སྐབས་ནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་པར་ཐལ། བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན། ཇི་ལྟ་བ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཡིན་པར་ཐལ། ཇི་ལྟ་བ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་ཏུ་ཡོད་ན། སྟོང་ཉིད་ལ་སྐྲག་པ་དང་བཅས་པ་མ་ཡིན་པར་ཐལ། དེ་རེད་ད། སྐྲག་པ་དང་བཅས་པ་མ་ཡིན་པར་ཐལ། ཁོ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་མྱོང་བ་ཐོབ་ཚར་རོ། དེ་རེད། ད་ཡང་སྐབས་འདིར་གཙོ་བོའི་སྦྱོར་བ་དེ་ལ། སྐབས་འདིར་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དེ་ལ་ཚིག་སྦྱོར་ཉུང་རིང་རྟོགས་དཀའི་སྦྱོར་བ་ཡོད་མ་རེད། མེད་པ་དེ་ཤོག་གྲངས་56ནང་སྟོན་གྱི་འདུག་པ། འདི་རང་ལུགས་ཀྱི་མཚན་ཉིད་བཞག་ཡོང་དུས་འདི། 56གི་དཀྱིལ་ལ་མ་འདུག་པ། རང་ལུགས་ནི། ཡུལ་ཡུལ་ཅན་གཞི་ལམ་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་ཐོབ་པས། བྱས་ཙང་ཡུལ་ཡུལ་ཅན་གཞི་ལམ་རྣམ་གསུམ་ལ་ཡང་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་ཐོབ་པ་ཞིག་དགོས་ཀྱི་འདུག་བྱས་ཙང་ཞི་ལྷག་ཟུང་འབྲེལ་ཐོབ་པའི་སྐབས་འདིར་དངོས་སུ་བསྟན་པའི་སེམས་དཔའ་རྣལ་འབྱོར། སྐབས་འདིར་དངོས་སུ་བསྟན་པའི་གཙོ་བོ་སྦྱོར་བའི་གི་མཚན་ཉིད། གཙོ་བོ་དེ་སྦྱོར་བ་སྒང་ལ་འགྲོ་ཡང་སྦྱར་གྱི་འདུག་པ། སྦྱོར་བ་གི་ནང་ལ་གཙོ་བོ་དེ་ཟེར་གྱི་ཡོད་རེད། གཙོ་བོ་སྦྱོར་བ་ཟེར་དུས་དབྱེ་ན་ག་ཚད་འདུག་བྱས་ཙང་ག་རེ་སྤེལ་སོང་། དྲུག་པ་དེ་སྦྱོར་བ་དྲུག་པ་དེ་སྤེལ་བ། ཚིག་སྦྱོར་ཉུང་རིང་རྟོགས་པའི་སྦྱོར་བ་དེ་སྤེལ་བ་རེད། 19 ཡི་ས་མཚམས་ཐེག་ཆེན་གྱི་སྦྱོར་ལམ་དྲུག་ནས་འདི་ག་པར་ནས་བཞག་ཤག་ཨོ་སྦྱོར་ལམ་དྲུག་ནས་བཞག་འདུག་བྱས་ཙང་སྦྱོར་ལམ་དྲུག་ནས་ད་གིན་ང་ཚོ་སྦྱོར་ལམ་དྲུག་ག་པར་ནས་ས་མཚམས་ག་པར་ནས་འགོ་བཙུགས་པ་རེད་ཟེར་དུས་དེ་ནས་བཙུགས་ཡིན་པ། ཨོ། ལུང་བསྟན་ཐོབ་པའི་སྦྱོར་བ་ནས་འགོ་བཙུགས་ཡིན་པ། ལུང་བསྟན་ཐོབ་པ་དང་ཕྱིར་མི་ལྡོག་པ་དང་ངེས་པར་འབྱུང་བ་དང་བར་ཆད་མེད་པའི་སྦྱོར་བ་གསུམ་པོ་བཞི་པོ་དེ་སྦྱོར་ལམ་དྲོད་སོགས་བཞི་ལ་བཞག་ཡིན་པ། ད་བྱང་ཆུབ་ལ་ཉེ་བའི་སྦྱོར་བ་མྱུར་བའི་སྦྱོར་བ་དེ་ས་མཐོང་ལམ་ས་སྐད་ཅིག་དང་པོ་ས་སྐད་ཅིག་དང་པོ་དང་། མྱུར་བའི་སྦྱོར་བ་དེ་ས་གཉིས་པ་ནས་བདུན་པ་བར་དུ་བྱེད། འོ་འདུག་སེ་འགྲོ་ཡིན་པ། འོ་འདུག་སེ་འདི། ས་མཚམས་ཐེག་ཆེན་གྱི་སྦྱོར་ལམ་དྲོད་ནས་ཚུར་རྒྱུན་མཐའ་ཡི་བར་དུ་ཡོད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྐབས་ནས་དངོས་སུ་བསྟན་པའི་སེམས་དཔའ་རྣལ་འབྱོར། སྐབས་ནས་དངོས་སུ་བསྟན་པའི་སེམས་དཔའི་སྦྱོར་བ་གི་མཚན་ཉིད། ད་དེ་ལ་གཙོ་བོ་སྦྱར་མི་འདུག་པ། སྐབས་ནས་དངོས་སུ་བསྟན་པའི་སེམས་དཔའི་སྦྱོར་བ་དེ་ལ་ག་ཚད་ཡོད། 20ཡོད། ས་མཚམས་ཐེག་ཆེན་གྱི་ཚོགས་ལམ་ནས་ཡོད་ཟེར་ད། སྐབས་ནས་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དེ་ལ་19མ་གཏོགས་ཡོད་མ་རེད། སྦྱོར་བ་ནང་ལ་གཙོ་བོ་གཙོ་བོའི་སྦྱོར་བ་ཅིག་དེ་19མ་གཏོགས་ཡོད་མ་རེད། ག་རེ་སྤེལ་སོང་། ཚིག་སྦྱོར་ཉུང་རིང་རྟོགས་དཀའི་སྦྱོར་བ་དེ་གཙོ་བོའི་སྦྱོར་བ་མ་ཡིན་ཏེ། ཡུལ་ཡུལ་ཅན་གཞི་ལམ་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་མ་ཐོབ་པའི་ཕྱིར་དང་། མ་ཐོབ་སྟེ་ཚོགས་ལམ་ཡིན་པས། ཚོགས་ལམ་སྐབས་ལ་སྦྱར་རོ་བ། ད་ལྟ་ན་རྨི་ལམ་སྔོན་མ་གསུམ་གྱི་བཞག་འགྲོ་དགོས་འདྲ་ཅིག་འདུག་བ། རྨི་ལམ་སྔོན་སོང་གནས་ཚུལ་ལོགས་ཀ་བྱེད། འོ་ཅི་ན་དེ་ཡིན་དེ་ཡང་ད་ལྟ་སྤྱི་དོན་ནང་ལ་བྱེད་ཀྱི་ཡིན་ན་ད་གིན་ང་ཚོ་ག་རེ་ལབ་སོང་། ཁྱད་པར་ཅན་བརྒྱད་སོང་། སྐབས་ནི་བསྟན་བྱའི་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན་ཕྱི་ལྟ་བ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ཡིན་པས་ཁྱབ་སྟེ། དེ་ཡིན་ན་སྟོང་ཉིད་རྟོགས་པའི་སེམས་དཔའ་རྣལ་འབྱོར་ཡིན་དགོས་པའི་ཕྱིར་ཟེར་དེ་དང་གཅིག་བྱེད། ད་མཐའ་དཔྱོད་ནང་ལ་བྱས་ན་ག་རེ་ལབ་སོང་། འོ་དེ་བྱས་ནས། ཡང་འགའ་ཞིག་སྐབས་ནི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དང་། སྐབས་ནི་དངོས་གནས་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་གཉིས་དོན་གཅིག་རེད་པས་ཟེར་ན་མ་རེད། དོན་གཅིག་མ་ཡིན་ན་ཁྱབ་པ་ག་རེ་མ་ངེས་རེད་ཟེར་ན། སྐབས་འདིར་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན། གཙོ་བོ་བསྟན་བྱ་ལ་སྦྱར་སོང་བ། སྐབས་འདིར་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན་ན། སྐབས་འདིར་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་ཡིན་པས་ཁྱབ་ཀྱི་མ་རེད། གཙོ་བོའི་སྦྱོར་བ་གཙོ་བོ་དེ་སྦྱོར་བ་ལ་སྦྱར་སོང་། སྦྱོར་བ་ཟེར་ན་ག་རེ་སྦྱར་སོང་། ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་ཆོས་ཅན་བསགས་སོང་། ཞེས་དང་མི་འཐད་དེ། ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་དེ་སྐབས་འདིར་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་རེད། ཡིན་ཏེ། ཚེགས་ཆེན་ཡུན་རིང་རྟོགས་པའི་ཕྱིར་ཞེས་པའི་སྐབས་བསྟན་པའི་སྦྱོར་བ་དེ་ཡིན་པས་བསགས་སོང་། གཙོ་བོའི་སྦྱོར་བ་མ་ཡིན་ཏེ། སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་རྣལ་འབྱོར་མ་ཐོབ་པའི་ཕྱིར། ཁྱབ་པ་ཡོད་པ་དང་སྐབས་ནི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་གི་མཚན་ཉིད་ག་རེ་བྱ་ཤག་ཡུལ་ཡུལ་ཅན་ཞི་ལྷག་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་ཐོབ་པའི་སྐབས་ནི་དངོས་སུ་བསྟན་པའི་སེམས་དཔའ་རྣལ་འབྱོར་ཅན་ལ་སྐབས་ནི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་གི་མཚན་ཉིད་དེ་ལ་དབྱེ་ན་དགུ་19་མ་གཏོགས་མི་འདུག་བ། ས་མཚམས་སྦྱོར་ལམ་དྲོད་ནས་མ་གཏོགས། ཨ་ནི། ཚོགས་ལམ་ནས་བཞག་གི་མི་འདུག་བ། འོ་དེ་བྱས་ནས། ད་ཅི་དུ་ཟིན་ནས་ཕ། རྩ་བའི་ང་ཚོ་སྦྱོར་བ་20་ད་གིན་ང་ཚོ་རྩ་བ་ཤོ་ལོ་ཀ་བཞི་ཡོང་གི་འདུག་བ། རང་བཞིན་གྱི་སྦྱོར་བ་ལྔ། གནས་སྐབས་ཀྱི་སྦྱོར་བ་15། ད་གནས་སྐབས་ཀྱི་སྦྱོར་བ་15་དེ་ལ་ཡང་ཕ་སྤྱི་དོན་ནང་ལ་ག་རེ་དོན་ཁྱད་པར་ཤེས་སོང་། སྦྱོར་བ་འགགས་པ་རྟེན་གྱི་གང་ཟག་སྒོ་ནས་ཕྱེ་བ་དང་། སྦྱོར་བ་རྫོགས་པའི་ཐབས་ཀྱི་སྒོ་ནས་ཕྱེ་བ་དང་། འབྲས་བུའི་སྒོ་ནས་ཕྱེ་བ། དུས་ཀྱི་སྒོ་ནས་ཕྱེ་བ་བཅས་ནས་ཕ་15་རེ་བྱེད། ད་ད་ཚོད་བཏང་ཡོང་དུས་རང་བཞིན་གྱི་སྦྱོར་བ་གི་དོན། གནས་སྐབས་ཀྱི་སྦྱོར་བ་གི་དོན་ཤོག་ད་དེ་གའི་གནས་སྐབས་ཀྱི་སྦྱོར་བ་15་པོ་དེ་ལ་ཡང་ས་མཚམས་བཞག་སྟངས་དེ་རྦད་དེ་འདྲ་གི་མི་འདུག་བ། འོ་འདི་ཚོའི་སྐོར་ལ་ཕར་སོང་། དེ་ནས་ད་ལྟ་སྤྱི་དོན་ནང་ལོགས་ལ་ཡང་བྱས་ཙང་སྐབས་ནི་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་ཡིན། ཇི་ལྟ་བ་ལ་དམིགས་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཡིན་དགོས་ཟེར་ཡ་དེ་དང་མཐའ་དཔྱོད་གཉིས་པོ་དེ་ཡང་མཐུན་གྱི་མི་འདུག་བ། ཡང་འདི་ག་ཐོག་བྱས་ཙང་སྤྱི་དོན་མཐའ་དཔྱོད་ནང་བྱས་པ་ཡིན་ན་ཡང་གསལ་ཁ་ག་རེ་སྟོན་ཟེར་དུས་སྐབས་ནི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དང་། སྐབས་ནི་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་གཉིས་ལ་ཡང་ཁྱད་པར་ག་རེ་ཡོད་རེད། དོན་གཅིག་རེད་མི་འདུག་བ། སྐབས་ནི་དངོས་སུ་བསྟན་པའི་སྐབས་ནི་དངོས་བསྟན་བསྟན་བྱ་གཙོ་བོར་གྱུར་པའི་སྦྱོར་བ་དེ་ལ་20་པོ་ཡོད་རེད། སྦྱོར་བ་20་ཚང་མ་བཞག་ཆོག་གི་རེད། ཡིན་ནའི་སྐབས་ནི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་དེ་ལ་19་མ་གཏོགས་བཞག་གི་མི་འདུག་བ། ཅི་རེད་ཚེགས་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་དེ་སྤེལ་འགྲོ་གི་འདུག་བ། དེ་སྐབས་ནི་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད། འོ་འདུག་སེ་དོགས་གཅོད་བྱེད་ཡ་འདུག་ཡ།